བཀྲ་ཤིས་བདེ་ལེགས། ཉིན་མོ་བདེ་ལེགས། འདི་ན་ད་རིན་པོ་ཆེ་གི་སྒོམ་ཁྲིད་དེ་ཉི་མ་གསུམ་གནང་ཚར་ནས་དེ་རིང་ཁོང་ལོག་ཕེབས་རེད། ད་ཉིན་གུང་ཁ་ལག་དེ་ང་ཚོ་ད་ལྟ་མཉམ་དུ་རེད། མོ་གི་ཁ་ལག་ཅི་འདྲ་དེ་ཁྲིད་གནང་སོང་། ཐའི་ལེན་གྱི་དེ་རེད་ཤག་ཐའི་གི། ཨོ་ཁེ། ད་ངས་བསྟན་དགོས་རོ། ག་རེ་ག་རེ་རེད་དོ། ད་ག་འདྲ་རེད་དོ། རྒན་ལགས་ཅ་ར་མ་སོང་ད་དེ་རིང་། Und ein Asian Chai. Asian Chai leider aus. Ah. Heute leider aus. དང་པོ་དེ་ད། ངས་ད་འདི་ན་ཐེར་མ་རྒྱབ་ད་བསམ་བློ་བཏང་། ཆེ་མང་དྲགས་འདུག་བསམ། མང་དྲགས་ཤག་བསམ། Rice noodles, right? Rice noodles. དེ་རིང་ད་ཐའི་གི་ཁ་ལག་རེད་ད་དེ། ཨོ་ཁེ། པར་རྒྱག་ཡིན་པར། ཁ་ལག་ཟ་ཚར་སོང་། ད་སློབ་གྲྭ། ཁ་ལག་ག་འདྲ་འདུག་ལ་ཅིག་གསུང་རོགས་གནང་། ཁ་ལག་ག་འདྲ་འདུག་ཁ་ལག་ཞིམ་པོ་དེ། ཨོ་དཔེ་ཞིམ་པོ་བྱུང་སོང་། ཨོ་ལགས་སོ། སྦྱིན་བདག་ལགས་ད། ཁ་ལག་ཞིམ་པོ་བྱུང་སོང་། ཐུགས་རྗེ་ཆེ། ད་ངས་འཇར་མན་སྐད་ནས་ཤེས་ཀྱི་མེད། ཐུགས་རྗེ་ཆེ། སྦྱིན་བདག་ལགས་ཧ་རེད། མཚན་ལ་ཧ་རེད། ཧ། ཁོང་མཚན་ལ་དེ་ནས་ཧ་རེད། ཨ་ནི་ཁ་ལག་དཔེ་ཞིམ་པོ་སྤྲད་སོང་། དེ་ནས་ད་ནི་ཟ་ཚར་ནས་ལོག་འགྲོ་གི་ཡོད། ཁོང་བོད་སྐད་དཔེ་ཡག་པོ་མཁྱེན་གྱི་འདུག་ཨ་ནི་སྔོན་མ་སྐད་སྒྱུར་བྱེད་དུ་མང་པོ་བཞུགས་འདུག་ཨ་ལ། རྡ་རམ་ས་ལ་བཞུགས་ཡིན། ད་ནི་ཚར་ནས་ད་རིན་པོ་ཆེ་དང་དེ་བླ་མ་ཁོང་རྣམས་སྔོན་ལ་ཕེབས་སོང་། ཨོ་ཁེ། དེ་ནས་ང་ཚོ་མཉམ་དུ་རེད་ད། ལགས་སོ། དེ་ནས་རྗེས་ལ་མཇལ་ཡོང་། We finally reach here. ཉིན་གུང་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ད་ལྟ་མིའུ་ཟི་ཡམ་འོ་འདི་སླེབས་དེ། ཨ་ནི་གཞོན་ནུ་ཚང་མ་འདི་ལ་རེད་ཤག་དེ་ཨ་ཅག་དེ་ང་གཉིས། མོ་སྐད་ཆ་ཧ་གོ་མི་འདུག་དེ་ནས་མོ་མཉམ་ལས་ཡིན་མོ་གི། དེ་གྲོགས་ལ་ས། ད་ན་འདི་ཚོ་སྟོང་པ་རེད་ཤག་དགོང་མོ་ང་ཚོ་ཡང་ཚོགས་པ་ཚོགས་ས་ཡོད་དེ་འདི། ཨོ་ཁེ། Because it looks like iron tools being used, and the lobes, this side sort of. Buddhas, Bodhisattvas, okay. ད་དེ་རིང་ངས་ཉི་མ་གཅིག་ལ་ག་རེ་ག་རེ་བྱས་ཤིང་ངས་ཆ་ཚང་བི་ཌིའོ་གཅིག་ལ་ཀོ་ལེག་བྱས་ནས་བསྟན་དགོས་ར། ཨ་ནི་ད་ནས་དེ་ལ་སླེབས་བསྡད་ཡ། ད་ནང་ལ་འགྲོ་ཚར་ཚུར་ཕྱི་ལ་ཐོན་ཡིན། ད་ང་གཉིས་ཡང་བསྐྱར་ས་ཆ་གཞན་དག་ཅིག་ལ་འགྲོ་ཡ་རེད། Behrenstraße, Wilhelmstraße. བྷ་སི་ལ་འཛུལ་འགྲོ་ཡ་རེད་ད་ལྟ། གཞན་དག་ཅིག་ལ། Okay, let's go. ད་ཁོང་ཚོ་ཕིན་ཡ་འདུག་ད་འགྲོ་གི་ཡང་ས་ཆ་གཞན་དག་ཅིག་ལ། Okay, hi. Hi. Thank you. Okay, nice to meet you. Nice to see you. Nice to meet you in Berlin. ད་ཆར་པ་བཏང་གི་འདུག་ཏེས་ཏེས། ཡང་ས་གཞན་དག་དེ་ལ། ད་མོ་རང་གི་རོགས་པའི་ཨ་མ་རེད་ད་ཁོང་ཚོ། ཨོ་ཁེ། ཨ་མ་གཉིས་ཡར་ནས་རེད་གི། སྐད་ཆ་ཧ་མ་གོ་ན་ཡིན། ན་ཁོང་ཚོ་དེ་ཨིན་ཇི་ཤེས་ཀྱི་འདུག་ད་མོ་རང་རྐྱང་པ་རེད་མ་ཤེས་ཀྱི། བྲོ་ཤ་གི། དེ་ནི་ཉོབ་ཡོང་གི་འདུག་ཨོ་ཁེ། འཁྱམ་ཚར་མ་སོང་། ཡིན་ན་ཡང་ཆུ་ཚོད་ཟིན་ཚར་དེའི་ཆོས་ཚོགས་ལ་ཚོགས་པ་ཡོད། དེ་ཡིན་ན་ད་ན་དུ་ང་ཚོ་ལོག་འགྲོ་གི་ཡོད། ཆུ་ཚོད་6་པ་ལ་ཏེས་ཕྱི་དྲགས་ཡིན་ན་གང་ཞིག་ཏག་ཏག་སླེབས་ཐུབ་ཀྱི་ན། ང་ཡིན་ལོག་འགྲོ། མོ་རོགས་པ་དེ་ཚོ་སླེབས་འདུག་དེ་ནས་ཕར་ཐུག་བསྡད་ར་མ་སོང་། ང་གཉིས་ཆུ་ཚོད་ཟིན་ཨ་ནི་ཁོ་ཚོ་ཕར་སླེབས་ཤག་ནི་ང་ཚོ་ཡོང་ཤག་ཡིན། ད་ནས་འགྲོ་བཞིན་པ་ཡོད།